རྒྱས་སྐུ་ཁམས་བཟང་། ད་དེ་རིང་རེས་གཟའ་ཟླ་བ་རེད། ཨ་ནི་རེས་གཟའ་ཟླ་བ་ཆ་ཅན་གྱི་གསར་འགྱུར་དེ་ཨ་ནི་གའི་དམིགས་བསལ་ཞུ་མ་དགོས་པ་བྱས། གང་ཡིན་ཟེར་ན་དམིགས་བསལ་གྱི་འགྱུར་བ་ཟེར་ཞེ་པོ་ཅིག་དེ་ནང་ལོགས་ལ་ཡ་འགྲོ་མི་འདུག་ད་ལྟའི་གི་གོ་སྐབས་དེ་ཟིན་བྱས་ངས་ཁྱེད་རྣམ་པ་ལ་ཡ་ད་གནས་ཚུལ་ཁ་ཤས་ཅིག་ཞུ་སྙིང་བྲོ་སོང་། དེ་གང་ཡིན་ཟེར་ན་སང་ཉིན་ནས་བྱས་ནས་ད་དེའི་བདུན་ཕྲག་ནས་བྱས་ནས་ད་ལྟ་ནེ་དར་ལེནཌ་བེ་སིག་ལབ་དགོས་ར་རྨང་གཞི་བསླབ་ཡ་ཅིག་ཡོད་རེད་བ། འོ་དེ་དང་གསར་འགྱུར་དེ་གཉིས་ལོགས་ཀ་ལོགས་ཀ་བྱས་ཡ་ཡིན། གང་ཡིན་ཟེར་ན། ངས་ཁྱེད་རྣམ་པར་དེ་ནས་ད་ནེ་དར་ལེནཌ་བེ་སིག་ལབ་དགོས་ར་ད་རྨང་གཞི་དེ་བསླབ་ཀྱི་ཡོད་ཙང་ནི་སྐར་མ་གཉིས་གསུམ་ནང་ལ་ཡང་འདང་ཡ་ཟེར་མི་འདུག་ཅིག་བསླབ་པ་ཡིན་ན་ཨ་ནི་མགོ་མཇུག་ཚང་པ་ཅིག་ད་ཅིག་གི་སྐར་མ་ལྔ་དྲུག་དྲུག་དེ་འདྲའི་གི་གོ་སྐབས་ལེན་བྱས་ད་ཁྱེད་རྣམ་པ་ལ་ཅིག་གི་བརྙན་ཐུང་ཐུང་ཐུང་ཅིག་བཟོས་བྱས་ཟུར་དུ་ལ་ཡ་ང་ཚོ་མཉམ་དུ་བསྐྱར་སྦྱོང་བྱས་ན་ཕན་ཐོགས་མེད་འགྲོ་བསམ་གྱི་འདུག་ར། ཨ་ནི་དེ་དང་མཉམ་དུ་ནན་ཏན་བྱས་ནས་ཅིག་ག་རེ་ཞུ་སྙིང་བྲོ་ཟེར་ན། ངས་ད་ལྟ་རེས་གཟའ་ཟླ་བ་ལ་ཡ་གསར་འགྱུར་ཅིག་ཞུས་གནང་གི་ཡོད་རེད། དེ་ད་དེ་དམིགས་བསལ་གྱི་དམིགས་སུ་བཀར་ནས་ཨ་ནི་ད་ལྟ་སྐད་མ་ཤེས་མཁན་སྐད་ཐོག་ལ་ཡ་དཀའ་ངལ་དེ་འཕྲད་བསྡད་མཁན་དེ་ཚོ་ཆེད་དུ་རེད། ཨ་ནི་ནམ་རྒྱུན་སྐད་ཤེས་ཀྱི་ཡོད་ན་རེད་བ། ཨ་ནི་སོ་སོ་གི་གསར་འགྱུར་དེ་འདྲ་ཕ་གི་ནས་ཀློག་གནང་གི་ཡོད་ན་ཨ་ནི་ངའི་བརྙན་ཐུང་དེ་གཟིགས་གནང་དགོས་ཡ་ཡོད་མ་རེད། གཟིགས་པ་ཡིན་ན་ཕན་ཐོགས་ཡ་ཡོད་མ་རེད། དེ་ཞུ་ཡ་ཡིན་རེད་བ། དེ་དང་མཉམ་དུ་ད་ལྟ་ངས་ཁྱེད་རྣམ་པ་ལ་ནེ་དར་ལེནཌ་མར་བསླབ་ལབ་ན་བསླབ་ཡ་གི་ང་ལ་ཡ་དེ་ཡོད་མ་རེད། ང་ཤེས་ཀྱི་ཡོད་མ་རེད་ཞེ་པོ་ཞེ་པོ། ཨ་ནི་ང་རང་གི་ཕར་ཕྱོགས་ནས་སྦྱངས་བྱས་ཨ་ནི་ཁྱེད་རྣམ་པ་ལ་མར་ཕན་ཐོགས་ཏོག་ཙམ་བྱུང་ན་བསམ་བྱས་ནས་བོད་སྐད་ཐོག་ནས་ཚུར་བསྒྱུར་བྱས་ནས་ཨ་ནི་ཞུ་གི་ཡོད་རེད་བ། འོ་འདི་ད་གལ་སྲིད་སྔོན་ནས་སྔོན་མ་ནས་ལབ་པ་ཡིན། སྔོན་ནས་སོ་སོ་ནེ་དར་ལེནཌ་ཏོག་ཙམ་ཤེས་ཀྱི་ཡོད་ན། སྐད་ཡིག་ཤེས་ཀྱི་ཡོད་ན་འོ་འདི་ངའི་ཁ་ཅིག་བརྙན་ཐུང་འདི་གཟིགས་ན་ཕན་ཐོགས་ཡ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ངའི་བརྙན་ཐུང་འདི་གཟིགས་དགོས་ཡ་ཡོད་མ་རེད་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་ངས་དེ་ལ་ཡ་རྨང་གཞི་རང་བསླབ་ཀྱི་ཡོད་རེད། བེ་སིག་སོ་སོ་སྔོན་ནས་ཡག་པོ་ཡོད་ན་ཨ་ནི་དེ་ཚོ་གཟིགས་དགོས་ཡ་ཡོད་མ་རེད། དེ་དང་མཉམ་དུ་ད་ལྟ་དམིགས་བསལ་གྱི་ཅིག་ཁྱེད་རྣམ་པའི་སྙན་ལམ་དུ་ཡིན་གཅིག་མིན་གཉིས་ཕུལ་དགོས་ཡ་ཅིག་ག་རེ་འདུག་ཟེར་ན། ད་ལྟའི་གི་དུས་ཚོད་ལ་ཡ་ཟེར། ཁྱེད་རང་གལ་སྲིད་ཕྱི་ལོགས་ལ་ཡ་འཆམ་འཆམ་འགྲོ་ཡ་ཡིན་ན་མ་འགྲོ་སྔོན་ལ་ཡ་དུས་ཚོད་ཏག་ཏག་ལ་ཡ་དཔེར་ན་ཡུ་རོབ་ལུང་པ་གཞན་པ་ལ་འགྲོ་ཡ་ཡིན་ན་སྤུ་གུ་གི་ཨའི་ཌི་དེ་ཡིན་གཅིག་མིན་གཉིས་དགོས་ཀྱི་འདུག་སོ་སོའི་གི་སྤུ་གུ་གི་ཨའི་ཌི་དེ་ཡོད་དམ་མེད། མེད་ན་དུས་ཚོད་ཏག་ཏག་ལ་ཡ་ཞུ་ཡ། དེ་དང་མཉམ་དུ་ཨའི་ཌི་རྫོགས་འདུག་མི་འདུག་དུས་ཐོག་ལ་ཡ་ལྟ་བཤལ་གནང་རོགས་གནང་། གང་ཡིན་ཟེར་ན་ད་ལྟའི་གི་དུས་ཚོད་ལ་ཡ་ད་མི་མང་པོ་ཅིག་གིས་ཧོད་མེད་པ་ལྟ་ཡོང་དུས་ག་ལ་སོ་སོའི་སྤུ་གུ་གི་ཨའི་ཌི་དུས་ཚོད་རྫོགས་པ་དང་ཡང་ན་མེད་པ་དེ་ཚོ་ཧ་གོ་བྱས། ཨ་ནི་དཔེ་འཚང་ཁ་ཞེ་པོ་ཅིག་ཐེབས་བསྡད་ཀྱི་འདུག་རྒྱལ་ས་ཨན་ཊི་ཝར་པན་འདྲ་བོ་ཅིག་ཡིན་ན་ད་སྤུ་གུ་ཨའི་ཌི་བཟོ་ཡ་ལ་ཡ་དུས་ཚོད་བཟོ་ཡ་ཡིན་ན་སྤྱི་ཟླ་བདུན་པའི་ཏ་རིག་14་བར་དུ་ལ་ཡ་ད་ལྟ་དུས་ཚོད་ཁོ་རང་མི་འདུག་ཕྱི་དྲགས་ས་རེད། ད་ཁྱེད་རང་དུས་ཚོད་ཏག་ཏག་ལ་ཡ་ལྟ་བཤལ་བྱས། ཨ་ནི་དེ་དང་མཉམ་དུ་གལ་སྲིད་ཁྱེད་རང་འཆམ་འཆམ་འགྲོ་ཡ་ཡིན་ན་སྔོན་མ་ནས་ཞུས་པ་ནང་བཞིན་རེད། ཐེངས་མ་གཉིས་ལ་ཡ་སོ་སོ་ཀོ་ཝིཌ་ཊེ་སི་ཊི་ལབ་དགོས་ར། ཏོག་དབྱིབས་ན་ཚ་འདུག་མི་འདུག་ལྟ་ཆོག་གི་རེད། དེ་ཡང་རིན་མེད་རེད་ར། འོ་འདི་ད་ཁ་སང་རེས་གཟའ་སྤེན་པ་ནས་བྱས་ནས་ཨ་ནི་དེ་ཨོན་ལའིན་དྲ་ཐོག་ནས་ཞུ་ཆོག་གི་འདུག་ར། འོ་འདི་ཞུ་སྟངས་དེ་དང་པོ་སྔོན་ལ་ཁྱེད་རང་ཀོཌ་ཅིག་ཞུས་ར་བ། ཡ་ཞུས། ཨ་ནི་ཀོཌ་དེ་རག་པ་ད་ཨ་ནི་ཕ་གིའི་ཨ་པོའིན་མེན་ཊི་བཟོ་དགོས་ཀྱི་འདུག་ར། ཨ་ནི་བཟོ་ས་ཝེབ་སའིཊ་གཅིག་པ་གཅིག་རྐྱང་རེད་ཤག་ར། ཨ་ནི་gezondheid.belgium.be རེད་ཤག་ར། ཨ་ནི་དེ་ནང་ལ་ངས་ད་ག་འདྲས་སེ་དེ་ལ་ཡང་འགྲོ་དགོས་ཡོད་མེད་ཅིག་གི་མདོར་བསྡུས་འདྲ་བོ་བརྙན་ཐུང་ཐུང་ཐུང་ཅིག་བཟོས་བཞག་ཡོད་ར། ཨ་ནི་དེ་ཁྱེད་རྣམ་པ་གིས་གཟིགས་གནང་རོགས་གནང་། ཨ་ནི་ད་ག་རེད། ཐུགས་རྗེ་གནང་། Mijngezondheid.belgië.be ལབ་ཡ་དེ་གུ་གལ་ལ་མར་བྲིས། དང་ཤོས་དེ་བདམས། དེ་ནས་མར་མང་པོ་ཅིག་སླེབས་ཀྱི་འདུག་ར། འོག་ལ་མར་འགྲོ་ན་དང་ཤོས་དེ་བདམས། དང་ཤོས་དེ་ལ་Een code voor een gratis of betaalde PCR-test aanvragen ལབ་འདུག་དེ་སྒང་ལ་མནན། དེ་སྒང་ལ་མནན་དུས་སྒང་ལ་མང་པོ་ཅིག་སླེབས་ཀྱི་འདུག་ད་ལྟ་སོ་སོ་གདམ་ག་དེ་ཚོ་གང་རུང་ཅིག་སྒང་ལ་མནན། སོ་སོ་ནམ་རྒྱུན་ག་རེ་བེད་སྤྱོད་གཏང་གི་ཡོད་དེ་བདམས། ཨ་ནི་སོ་སོ་མིང་དང་date of birth དང་དེ་ཚོ་བྲིས་ཡ་རེད་ཤག་ཨ་ནི་ད་ལྟ་གལ་སྲིད་སོ་སོ་ལ་དེ་འདྲ་ཅི་ཡང་མེད་པ་ཡིན་ན་ཨ་ནི་སོ་སོ་ཌའུན་ལོཌ་བྱས་མ་བྱས་ན་ཡང་འགྲིག་གི་འདུག་ཡིན་ན་ཡང་དེ་ཏིས་དེ་དཀའ་ལས་ཁག་པོ་འདྲ་ཞིག་འདུག་ང་ནི་དེ་འདྲའི་འདྲ་བོ་ད་ལྟ་བར་དུ་བེད་སྤྱོད་གཏང་གི་མེད་ཙང་ཨ་ནི་མི་སེ་ཧ་གོ་མ་སོང་། itsme ལབ་ཡ་དེ་མང་ཆེ་བེད་སྤྱོད་གཏང་གི་འདུག་ཕ་གིའི་ཨེབ་དེ་མར་ཌའུན་ལོཌ་བྱས་ད་ར། ཨ་ནི་ལས་སླ་བོ་འདུག